ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་ག་རེའི་སྐོར་ལ་རེད་ཞུ་བ་ཞིག་ན། ཁ་སང་ང་ཚོས་ཀྱི་བརྙན་ཐུང་བཟོས་ཡོད་རེད། སྒྲོལ་མའི་ཁྱི་འཚོ་སྐྱོང་ཁང་ཨིན་སྐད་དུ་ཞུས་ན་སྒྲོལ་མ་Dog Rescue House གི་ཐོག་ལ་ནི་ང་ཚོས་བརྙན་ཐུང་བཟོས་ཡོད་རེད། དེ་ལ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཀོ་མེན་ཆེན་པོ་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་མ་ཚད་སྒྲོལ་མ་Dog Rescue House ལ་རྒྱབ་སྐྱོར་གནང་མཁན་དང་ཞལ་འདེབས་གནང་མཁན་ག་ལ་གང་འཚམ་བྱུང་ཤག་ཨ་ནི་ཁོང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁ་སང་ཁོ་རང་ཚོ་ལ་ནི་དཀའ་ངལ་ཆེ་ཤོས་དེ་ནི་ས་ཆ་དཀའ་ངལ་འཕྲད་ཀྱི་ཡོད་ཞུ་བ་ནང་བཞིན་གྱི་ད་ལྟ་ཆ་ནས་ཁོ་རང་ཚོ་ས་ཆ་འདི་ནས་ས་ཆ་གསར་ཞིག་ལ་སྤོས་དགོས་བྱུང་འདུག་ས་ཆ་འདི་གི་བདག་པོ་གིས་DTR ལ་ས་ཆ་སྤོ་ཡ་ལ་ཟླ་བ་2་མ་ཞིག་སྤྲད་ཡོད་མ་རེད། ད་བསམ་བློ་བཏང་བ་ར་ཞིག་ན་ཟླ་བ་2་ལབ་དུས་ཙམ་པ་ལ་ཨ་ནི་ས་ཆ་འཚོལ་དགོས་རེད་དང་པོ་འདི་ལ། འདིའི་རྗེས་ལ་ཁྱི་དང་ཅ་ལག་དང་ཚང་མ་དབོར་དགོས་རེད། ཨ་ནི་བསམ་བློ་བཏང་བ་ར་ཞིག་ན་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ད། འདིའི་སྒང་ལ་ཀར་ནཱ་ཊ་ཀ་མངའ་སྡེ་ནང་ལོགས་ལ་ལོག་ཌའུན་འགྲོ་བསྡད་ཡོད་རེད། ཆུ་ཚོད་6་པ་ནས་ཆུ་ཚོད་10་པ་བར་ལ་མ་ཞིག་ཨ་ནི་ཕྱི་ལོགས་མར་ཐོན་ཡ་ཡོད་མ་རེད། དེ་བྱས་ཙང་ཨ་ནི་ཁོང་ཚོ་ལ་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་ཤག་ཡིན་ཡང་ཟླ་བ་2་ནང་ལོགས་ལ་DTR འདི་ཕར་ས་ཆ་གཞན་པ་ཞིག་ལ་སྤོས་ཐུབ་པ་བྱུང་ཤག་ད་དེའི་རྗེས་ལ་ཨ་ནི་ང་ཚོས་ད་ལྟ་DTR གི་མེ་ནེ་ཇར་དང་འགན་འཛིན་སྐལ་བཟང་འདི་ལ་ངས་ནི་དེའི་ཐོག་ལ་ཚིག་ཁ་ཤས་ཞུ་གི་རེད། ད་དེ་རིང་ང་ཚོ་དེ་སྒྲོལ་མ་Dog Rescue House གི་ད་སྔོན་མ་དེ་ང་རང་ཚོའི་དེ་ངས་སྔོན་ལ་ཐེངས་མ་གཅིག་ཞུས་པ་ཡིན། ང་ཚོ་ལ་ཡ་ས་ཆ་དཀའ་ངལ་འཕྲད་པ་ཞུས་པ་རེད། དེ་ག་ནང་བཞིན་ད་ཨ་ནི་ས་ཆ་དཀའ་ངལ་འཕྲད་པ་ནང་བཞིན་ཅིག་ལ་ཁོ་དུས་ག་ལ་ཨ་ནི་ང་ཚོ་ལ་ཡ་གཙོ་བོ་དེ་གང་ལྟར་ཁང་བདག་གིས་ཟླ་བ་2་ཞིག་དུས་ཚོད་སྤྲད་རེད། ཟླ་བ་2་དུས་ཚོད་སྤྲད་པ་ནང་བཞིན་ཅིག་ལ་ཨ་ནི་ང་ཚོ་གིས་ད་ཅིག་ད་ང་རང་གི་ངོས་ནས་ཅིག་ཡར་རྒྱུག་མར་རྒྱུག་བདུན་ཕྲག་གཉིས་ཙམ་འགོར་སོང་། ཁང་པ་ཅིག་ས་ཆ་གསར་པ་རག་ཡ་ལ། ཨ་ནི་དེ་རིང་ཆ་བཞག་ན་དེ་ལ་ང་ཚོ་འདུག་ད་ས་ཆ་རྙིང་པ་DTR གི་old house ལབ་ནས་མི་འདུག་དེ་ལ་ཡ་འདུག་ཟེར་ནས་ང་ཚོས་གི་སླེབས་དགོས་རྒྱུ་མཚན་དེ་ཚོ་ད་ཅིག་མཇུག་སྡོམ་ལབ་ནས་མི་འདུག་འདུག་conclusion ཅིག་རེད་བ། སྔོན་མ་ང་ཚོ་ས་ཆ་དཀའ་ངལ་འཕྲད་ལབ་པ་ནང་བཞིན་ཅིག་ལ་དེ་རིང་དེ་ལ་ཡ་ཨ་ནི་ང་ཚོས་གི་འདུག་ས་ང་རང་ངོས་ནས་ཅིག་སྟོན་པ་ཡིན་ན་ཕ་གི་ལ་ང་ཚོའི་སྔོན་མ་དེ་ལ་ང་ཚོས་གི་dog shelter ཁྱི་ཁོ་རང་ཚོ་མཚན་ལ་ཉར་ས་ཅིག་ར་dog shelter ཡོད་རེད། ད་དེ་ཡང་ཅིག་ང་ཚོས་ཚང་མ་གང་ལྟར་ཅིག་དེ་ལ་ཡ་sheet རེད། cement རེད། bricks རེད། ཚང་མ་གང་ལྟར་ཅིག་ཕར་ཅིག་སྤོར་ཁ་བྱས་རེད་མ་གཏོགས་ཅིག་ཕྱེད་ཀ་མ་གཏོགས་ཕན་ཐོགས་ཡ་མི་འདུག་ཚང་མ་འཕྲོ་བརླག་འགྲོ་སོང་། ང་ཚོ་གཅིག་པའི་སྐབས་སུ་ལ་ཁོ་སྤོར་ཡ་ཆག་འགྲོ་གི་འདུག་དེ་གཅིག་ཞུ་ཡ། གཉིས་དེ་ནས་ནི་འདི་ཕྱོགས་ལ་འདུག་ཕ་གིར་ལྟ་བ་ན་ང་ཚོས་ཕ་གིར་ལ་ཡ་ཉི་མ་ང་རང་ཚོ་ཉིན་གུང་ཁྱི་ཁོ་རང་ཚོ་ཁྱི་35ཞེས་ཁོ་རང་ཚོ་ཉིན་གུང་འདི་པོ་ལ་ཡ་ང་ཚོས་འདི་བྱེད་དགོས་རེད། ལྕགས་དྲ་བ་བླུགས་བཞག་དགོས་རེད། ང་ཚོས་གི་dog mesh ལབ་ཀྱི་འདུག་འདི་ཡན་ཆད་ཚང་མ་ད་གང་ལྟར་ཚ་ལ་welding བྱས་ནས་ཚ་ལ་རྒྱག་གི་རེད། འདི་ཚང་མ་ཡང་བསྐྱར་ཚ་ལ་རྒྱག་གི་དེ་མ་ཅིག་ལྕགས་བཅད་ཀྱི་བཅད་བྱས་ཕར་ཡང་ཅིག་དབོར་བྱས་ཕར་ཁྱེར་ཚར་བ་རེད་ཞུ་ཡ་ཡིན། འོ་དུས་སྐབས་ད་ང་ཚོ་དེ་ལ་ཡ་dog shelter རེད། ད་ག་ནང་བཞིན་དེ་ལ་dog mesh དེ་རེད། དེ་ཚོ་ལ་ང་ཚོས་འགྲོ་སོང་བཏང་ད་ཞེ་པོ་བཟོས་རེད། དེ་ནས་ད་ཅིག་ཕྱེད་ཀ་ཕྱེད་ཀ་མ་གཏོགས་ཕན་ཐོགས་མེད་པ་འགྲོ་རེད་ཤག་ཚང་མ་ཕར་དབོར་ཚར་རེད། ད་ཡང་ཅིག་ས་ཆ་གསར་པ་ལ་ཕར་ཅིག་ཁྱེར་བ་ཕ་ག་ལ་ང་ཚོ་སྒུག་དགོས་རེད་ཞུ་ཡ་ཡིན། དེ་ལ་སྤོས་ཡོད་རེད་དེ། ཨོ་ད་ང་ཚོ་དེ་སླེབས་ཡོད། ས་ས་དེ་སླེབས་ཡོད། ཨ་ནི་ཞི་ལུང་དང་པོ་ཕེབས་འདུག་ཡིན་ཡང་སུ་ཡོང་གི་ར། འདི་ལ། དེ་ལ་ཡ་པར་ཕཱམ་ཧའུ་སི་ལབ་ཡོད་རེད། འོ་འདིའི་འགྲམ་ལ་ཡོད་རེད་དེ། ད་ང་ཚོ་དེ་ནས་ཡར་ནང་ལ་འཛུལ་ནས་ཨ་ནི་དེ་ལ་ག་འདྲ་འདྲ་ཞིག་འདུག་ལྟ་ཡ་ཡིན། ད་ད་ལྟ་དེ་DTR་གི་མེ་ནེ་ཇར་ཅོ་སྐལ་བཟང་རྡོ་རྗེ་ལགས་དེ་ཡོད། ཨ་ནི་ཅོ་ཅོ་གིས་ཨ་ནི་ས་ཆ་སྐོར་ལ་བཤད་ཀྱི་རེད། ད་དེ་ལ་ཡ་དང་པོ་དེ་ལ་ཡ་ཨ་ནི་ང་རང་ཚོའི་ཡུ་ཊུབ་པར་ད་ལྟ་ཐུབ་བསྟན་ལགས་ཀྱིས་ཞུས་པ་ནང་བཞིན་རེད། ང་ཚོ་དེ་ལ་ཡ་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་སྒྲོལ་མའི་ཁྱི་སྨན་བཅོས་གསོ་སྐྱོང་ཁང་། ཨ་ནི་ཁ་སང་སྔོན་མ་བརྙན་ཐུང་གཅིག་གི་ནང་ལ་ཡ་འདུག་ང་ཚོ་ས་གནས་དཀའ་ངལ་ས་ཆ་དཀའ་ངལ་འཕྲད་པ་གཞིར་བཟུང་གཅིག་ལ་ཡ་འདུག་ཟེར་ནས་ས་ཆ་སྤོ་དགོས་ཡ་གི་གནས་ཚུལ་ཆགས་བསྡད་རེད། ད་ག་ནང་བཞིན་ཨ་ནི་དེ་རིང་ཆ་ལ་ཡ་ད་ག་ནང་ཁ་སང་ང་ཚོའི་གི་ས་ཆ་སྤོས་པ་ནང་བཞིན་གཅིག་ལ་ཡ་ཁ་སང་བརྙན་ཐུང་གཅིག་འདུག་བྱས་ནས་ཆ་ཤས་ཆུང་ཆུང་ཅིག་བཟོས་ཐུབ་རེད། ས་ཆ་སྔོན་མ་རྙིང་པ་དེ་སྐབས་ནས་ཕྱོགས་ནས་ད་དེ་རིང་དེ་ས་ཆ་གསར་པ་ལ་ང་ཚོའི་གི་འདུག་ཟེར་རེ་སླེབས་པ་ནང་བཞིན་གཅིག་ལ་ཡ། ད་དང་པོ་དེ་ལ་ཡ་ཨ་ནི་ཁ་སང་ང་ཚོ་སྒྲོལ་མའི་ཁྱི་སྨན་བཅོས་གསོ་སྐྱོང་ཁང་ས་ཆ་རྙིང་པ་ལ་ཡ་འདུག་བྱས་ནས་ངེད་ཀྱི་ཌོག་ཤེལ་ཊར་ལབ་ནས་མི་འདུག་ཁང་པ་ཁྱི་གི་ཁྱི་ཚང་མཚན་ལ་ཡ་ཁོང་ཚོ་དམིགས་བསལ་གྱི་ཉལ་ཁང་ལབ་ནས་རེད། འོ་འདུག་བྱས་ནས་ངས་ཅིག་བཏོན་པ་ཡིན། ཨ་ནི་དེ་དུས་སྐབས་ལ་ད་གསར་པ་སྤོ་ར་ཅིག་མར་བཤིག་དགོས་རྒྱུ་སོགས་པ་དང་ཤིད་སྤོ་ར་ཚུར་མར་ཅིག་ས་ཆ་གསར་པ་ལ་དབོར་དགོས་ཡ་ཆགས་རེད་དེ། ད་ད་ལྟའི་ཆ་ལ་ས་ཆ་གསར་པ་ལ་དེ་དབོར་ནས་ང་ཚོ་དེ་ལ་ཡ་གསར་པ་སྤོར་འདུག་སྤུངས་བཞག་གི་རེད། གསར་པ་སྤུངས་པ་ནང་བཞིན་ཅིག་ལ་ཡ་ད་དེ་ནས་ཕན་ཐོགས་པ་ཡོད་རེད། ཕན་མ་ཐོགས་པ་ཡོད། ཕན་མ་ཐོགས་པ་ཞུ་དགོས་རྒྱུ་མཚན་གང་ཡིན་ན་ཕྱེད་ཀ་དེ་ཡང་ཅིག་འཕྲོ་བརླག་འགྲོ་ཡ་རེད། ཡང་མ་ཅིག་འོར་འདྲེན་བྱེད་ཡོད་སྐབས་ལ་ཡ་གསར་པ་ཆག་འགྲོ་གི་འདུག་ཨ། ཆག་པ་དེ་ཚོ་ནི་དམིགས་བསལ་ཞེ་པོ་ཞིག་ཕན་ཐོགས་ཡོད་མ་རེད་ཞུ་ཡ་ཡིན། ད་འདི་ང་ཚོའི་གསར་པ་འདི་དང་དེ་ལས་ཕ་ཅིག་དེ་ལ་ཡ་ནི་ཐོག་ལ་ཡོད་ཡ་ཤེས་ཀྱི་ཡོད་རེད། ད་དེ་ཚོ་ང་ཚོའི་གི་དེ་ལ་དབོར་ཐུབ་ཙམ་མ་གཏོགས་ཅིག་ད་ལྟའི་ཆ་ལ་ནི་ཏོག་དབྱིབས་ན་ཚའི་རྐྱེན་གྱིས་ལས་ཀ་བྱེད་མཁན་རག་གི་མི་འདུག་གཞན་ལས་ཀ་བྱེད་མཁན་རག་པ་ན་ང་ཚོས་གང་མགྱོགས་མགྱོགས་ཅིག་ད་ཕ་ཆོས་ཕྱོགས་ལ་ཡ་མ་གི་ལ་འདུག་ཟེར་ནས་ས་ཆ་མ་འཇོག་མ་གི་ལ་ཡ་འདུག་ཟེར་ནས་ངེད་ཀྱི་ས་ཆ་སྟོང་པ་ཅིག་ཡོད་རེད། མ་གི་ལ་ཡ་ཨ་ནི་ཁྱི་སྡོད་ཁང་ལབ་ནི་རེད། མཚན་ལ་ཁོ་རང་ཚོ་ཉལ་ཁང་ཅིག་མ་གི་ལ་ཡ་རྒྱབ་པའི་གི་ཨ་ནི་འཆར་གཞི་ཡོད་པ་ནང་བཞིན་ཅིག་ལས་འགུལ་དེ་སྤེལ་དགོས་ཀྱི་རེད། གང་མགྱོགས་མགྱོགས་སྤེལ་དགོས་གང་ཡིན་ཞུ་བས་ན་ཅིག་གི་ད་ང་ཚོའི་གི་རྣམ་པ་ཚོ་མཁྱེན་གསལ་རེད། རྒྱ་གར་རྒྱལ་ཡོངས་ནང་ལོགས་ཕྱི་ཟླ་5་པ་6་པ་དེ་ནང་ལོགས་ལ་ཡ་ཆར་དུས་འགོ་བཙུགས་ཀྱི་རེད། ཆར་དུས་འགོ་བཙུགས་པས་ན་ཆར་པ་དང་གཅིག་འགོ་བཙུགས་སོང་ན་དེ་ནི་ཉིན་མཚན་མེད་ཆར་པ་གི་ན་ཨ་ནི་དམིགས་བསལ་གྱི་ད་ཅིག་ས་ལས་རྡོ་ལས་ལབ་ནི་རེད། ལས་འགུལ་དེ་འདྲའི་སྐབས་ལ་དཔེ་དཀའ་ལས་འཕྲད་ཀྱི་རེད། ཨ་ནི་ལས་ཀ་བྱེད་ཐུབ་ཀྱི་མ་རེད་ཞུ་ཡ་ཡིན། ད་མ་རྒྱབ་པ་ན་ནི་ང་དཔེ་དཀའ་ངལ་འཕྲད་རེད། གང་ལབ་ན་དམིགས་བསལ་ཁྱི་མང་པོ་ཅིག་ཁོ་རང་ཚོ་ད་ལྟ་ཆ་ལ་ཨ་ནི་ངས་ཞུ་བ་ན་མ་གི་ལ་མཚན་ལ་ཡ་ཅིག་བསྡད་ས་མ་ཟད་པ་ན་ཡ་ཨ་ནི་ད་ལྟ་ཆ་ལ་ང་ཚོའི་གི་དེ་ལ་ཡ་འདུག་སེ། ག་རེ་ཞུ་བ་ལབ་ན་ད། སྐབས་སུ་རིང་ག་ལ་འདུག་བྱེ་ཤོག་ནག་པོ་འདུག་སྟེར་པལ་སྤུབ་བྱས་འདིའི་ནང་ལོགས་ལ་ཡ་ཁྱི་30་གྲངས་ལ་ནས་ཁྱི་རྒན་པ་རིགས་ཚང་མ་མ་གི་ནང་ལ་བདག་བཞག་རེད། ད་ཉིན་ལ་ནས་རེད་མཚན་ལ་ནས་རེད་མ་གི་རང་ལ་ཡ་འདུག་བྱས་ནས་བཅུག་ག་ཙམ་པ་ལ་ཡ། ཐེངས་མ་གཅིག་གཉིས་ཤིག་དེ་ལ་སྤོས་ཚར་བའི་རྗེས་ལ་ཆར་པ་ཤུགས་ཆེན་པོ་གཉིས་གསུམ་རྒྱག་རེད། འདི་དུས་ག་ལ་ཡ་ནི་བྱེ་ཤོག་ཚོ་ལྷགས་པ་ཤུགས་ཆེན་པོ་རྒྱབ་ཁྱེར་འདི་འདྲ་བྱས་ནས་ཡང་ཁོ་རང་ཚོ་ལ་ཡ་ཅིག་ཆར་པ་ཕོག་ཡ་དང་འདི་འདྲའི་དཀའ་ངལ་འཕྲད་བསྡད་ཡོད། ད་དེ་ང་ཚོའི་གི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་གི་ཊི་རིཊ་མེན་ཊི་རུམ་རེད། ཨ་ནི་ད་ག་ནང་བཞིན་དེ་ལ་ཡ་འདུག་གཟིགས་པ་ན་རྣམ་པ་ཚོ་གི་སྟོབས་ཟིན་ང་ཚོ་དེ་ལ་ཡ་ཅིག་ད་ཅིག་གང་མགྱོགས་མགྱོགས་ནང་ནས་མི་འདུག་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ་ཨ་ནི་དེ་ས་ཆ་གསར་པ་ལ་སྤོས་ཐུབ་ནང་བཞིན་ཅིག་ལ་ཡ་ཨ་ནི་ང་རང་ཚོ་གི་དེབ་རེད། ཨ་ནི་ཅིག་དེ་ལ་ཡ་སྨན་གྱི་རིགས་རེད། ཚང་མ་དེ་ལ་འདུག་བྱས་ནས། བྱ་ཐུབ་ཙམ་རེད་མ་གཏོགས་ཅིག་གི་ད་ལྟའི་ཆ་ལ་ནི་ང་ཚོ་ལ་ཡང་སྨན་བཅོས་བྱེད་ལ་དམིགས་བསལ་ཁྱི་བདག་མེད་ལ་སྨན་བཅོས་བྱེད་ལ་ཡང་སྨན་ལ་སོགས་པ་ཁབ་ལ་སོགས་པ་ཚང་མ་ཅིག་གི་ཕལ་ཆེར་ད་ཅིག་གི་སི་ཊོག་དང་མ་ནི་ཅིག་གི་རེ་ཞུ་བ་ན་དཔེ་ཉུང་ཉུང་ཡིན། ཕལ་ཆེར་འདང་འགྲོ་མི་འགྲོ་བསམ་མེད་འགྲོ་གང་ཡང་བྱེད་པ་ན་ཡང་ང་ཚོ་གི་ཏོག་དབྱིབས་ན་ཚའི་རྐྱེན་གྱིས་ནི་ཅིག་གི་དེ་ལ་ཡང་ཁ་ལོ་བ་ད་ཅིག་མལ་གསོ་དང་དུ་བ་ལ་ཡང་མ་ཅིག་འགྲོ་མི་ཆོག་པ་སོགས་པ་དང་འདི་འདྲའི་སྐབས་ལ་ཡང་ནི་ང་ཚོ་ད་ཡོད་བཞིན་པ་དེ་མ་ད་དམིགས་བསལ་གྱི་ད་ཅིག་ཡང་སྨན་དང་ཁབ་འདི་ཚོ་ཚང་མ་གསར་པ་ཅིག་ད་ལྟ་ཅིག་ང་ཚོ་ཅིག་ག་ཞུ་ལ་ན་ཅིག་ཕལ་ཆེར་ད་ད་ངས་དེ་འདྲའི་མེད་ཞུ་ཡ་ཡིན། འདི་ཅིག་དཀའ་ངལ་འཕྲད་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ད་དེ་སྨན་བཅོས་བྱེད་ས་དེ་ང་ཚོ་ཅིག་ཁ་ལོ་བ་ད་ཊི་རིཊ་མེན་ཊི་རུམ་འདི་ལ་ཡ་ཨ་ནི་དེའི་སྐབས་ལ་ཡ་ང་ཚོས་ཀྱི་ད་ཁྱི་ནད་པ་ང་རང་ཚོ་དམིགས་བསལ་ཁྱི་བདག་མེད་འདི་འདྲ་དང་ཨ་ནི་བདག་པོ་ཡོད་ནའི་འདྲ་གང་ལྟར་སྨན་བཅོས་བྱེད་ས་དེའི་ཊེ་བལ་དེ་ཊི་རིཊ་མེན་ཊི་ཊེ་བལ་དེ་དེ་རེད། དེ་ལ་ཡ་ཞུ་ཡས་གཅིག་ག་རེ་ཟེར་ན་མདོར་བསྡུས་ཞུས་པ་ན་ཡ་ཨ་ནི་ཁྱི་ནད་ཡམས་ཆེན་པོ་གཉིས་ཡོད་པ་སྔོན་མ་ཞུས་པ་ནང་བཞིན་རེད། པར་ཝོ་དང་ཌིས་ཊེམ་པར་འདི་འདྲའི་རིགས་དེ་ང་ཚོས་ཀྱི་ད་ཕྱི་ལོགས་རང་ལ་ཡ་གཅིག་གི་སྨན་བཅོས་བྱས་བྱས་དེ་མིན་གཅིག་ནད་རིགས་དུས་རྒྱུན་ལ་བྱས་ན་ཇེ་ནེ་རལ་ལ་ནད་རིགས་སྤྱི་ཡོངས་ཀྱི་ད་ག་ནད་ན་ཚ་དེ་འདྲ་ཡིན་པ་ན་ཨ་ནི་དེ་ནང་ལོགས་ལ་ཁྱི་དེ་ལ་ཡ་སྨན་བཅོས་བྱེད་བྱས་པ་ན་ཨ་ནི་འདི་ག་ལ་བྱས་རེད་ཞུ་ཡ་ཡིན། ད་ག་ལོག་རེད། ང་རང་ཚོ་ཨ་ནི་ལྷན་རྒྱས་ཚོ་ལ་ཞུ་ཡས་གཅིག་ལ་ང་ཚོ་དེ་སྒྲོལ་མའི་ཁྱི་སྨན་བཅོས་གསོ་སྐྱོང་ཁང་དེ་ལ་ཡ་གཅིག་ག་ ཅིག་དཀའ་ངལ་འཕྲད་པའི་སྐབས་སུ་ལ་ད་ཅིག་སུ་དང་སུ་ནས་དཀའ་ངལ་འཕྲད་པའི་སྐབས་སུ་ལ་རོགས་རམ་བྱེད་མཁན་ཡོད་ན་ད་འདི་ལས་ཅིག་གང་ལྟར་ཅིག་སྨན་དུ་མ་སོང་ན་ཕན་པ་མེད་རེད་ཞུ་ཡིན་པ། འདི་ག་ལ་ཡ་ས་ཆ་རྙིང་པ་འདི་ནས་ང་ཚོ་གསར་པ་འདི་རག་ཡ་ལ་ང་རང་གཅིག་པུ་སྒེར་གཅིག་གིས་ཅིག་ཉིན་མཚན་མེད་རྒྱུག་བདུན་ཕྲག་གཉིས་ཙམ་འགོར་རེད་དེ། ཡིན་ནའི་ད་དུང་ཡང་ཅིག་ཆོག་བྱུང་མ་སོང་། ག་ལ་ན་ཅིག་སྤྱིར་བཏང་དེང་དུས་ཀྱི་འགྲོ་སྟངས་རེད་ཤག་ཅིག་སོ་སོ་གཅིག་གི་བརྒྱུད་ནས་གཅིག་གི་བརྒྱུད་ལ་ཕར་འདུག་བྱས་ནས་ངོ་སྤྲོད་བྱས་ནས་མ་འགྲོ་བས་ན་ཡང་དཀའ་ངལ་སེལ་ལ་དཔེ་ཁག་པོ་འདུག་ཨ་ནི་ང་ཚོ་དེ་ས་ཆ་གསར་པ་དེ་རག་ཡ་ལ་ད་ཅིག་དངོས་གནས་ཁོ་རང་རྒྱབ་སྐྱོར་ལབ་ནས་མི་འདུག་ལམ་སྟོན་པ་ལབ་ནས་མི་འདུག་ཨ་ནི་ཅིག་ཡག་ཤོས་དེ་དངོས་གནས་ཁོ་རང་ཕན་ཐོགས་ཤོས་དེ་ང་ལ་ཅིག་ང་རང་ཚོས་ད་ཅིག་དེ་ལ་ཡ། རང་གི་མིང་ལ་ནི་རེད། མཚན་དེ་མ་ཅིག་ཞུ་བ་ཡིན་ན་ཨ་ནི་བྱམས་པ་སྐལ་བཟང་ལགས་རེད། བྱམས་པ་སྐལ་བཟང་ལགས་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། དེ་ལ་ཡང་ཅིག་ས་ཆ་དེ་ངོ་སྤྲོད་ཟེར་ཡ་དེ་སྟོན་པ་ནང་བཞིན་ཅིག་ལ་ཡང་ནི་ཕར་ཅིག་ཁང་བདག་ལ་ཡང་ཅིག་སྐད་ཆ་བཤད་ཡ་དང་གང་ཅིའི་ཐོག་ནས་ངོ་སྤྲོད་བྱས་དང་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཨ་ནི་བྱམས་པ་སྐལ་བཟང་ལགས་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ངོས་ནས་ཅིག་ད་སོ་སོའི་གི་སྒེར་གྱི་ཐོག་ནས་ཞུས་པ་ན་ཅིག་ཁ་སང་སྔོན་མ་གོ་དུས་ང་ཚོའི་གི་ཐུབ་བསྟན་ལགས་ཀྱི་བརྙན་ཐུང་ཨ་ནི་རེད། ཡུ་ཊུབ་ཅིག་ཐེངས་མ་དང་པོ་བཟོས་སྐབས་སུ་ལ་ཡ་འདུག་བྱས་ནས་ཨ་ནི་འདི་བཟོས་པའི་རྐྱེན་གྱིས་ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་བརྙན་ཐུང་དེ་གཟིགས་གནང་ཤག་གཟིགས་པ་ནང་བཞིན་ཅིག་ལ་ཡ་ཨ་ནི་ང་ཚོའི་དབྱིན་སྐད་དུ་མ་སོང་ན་ཤེར་དང་ལའིཀ་དང་ཚང་མ་བྱེད་གནང་ཤག་རེད་བ། ད་ག་ནང་བཞིན་ཀོ་མེན་ཊི་གི་དཔེ་ནང་པོ་གནང་ཤག་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ད་དེ་རིང་འདི་ལ་ཆ་བཞག་པ་ན་ཡ་ཨ་ནི་ཅིག་སྔོན་མ་བརྙན་ཐུང་དང་པོ་འདི་ལ་འབྲེལ་ཡོད་བྱས་ནས་ཅིག་ང་རང་ངོས་ནས་ཞུས་པ་ཡིན་ན། ཅིག་ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཞུ་གི་ཡོད། ཨ་ནི་དཔེ་དགའ་སྣང་བྱུང་ཞུ་ཡ་ག་རེ་ཞུས་པ་ཡིན་ན། ཨ་ནི་རྣམ་པ་ཚོ་ང་རང་ཚོ་བོད་མི་རེད། ཡུལ་མི་རེད། ཅིག་རེ་ཟུང་རེ་ཟུང་ལབ་ནས་མི་འདུག་ཅིག་ཁ་ཤས་ཅིག་གིས་དེ་ལ་ཡ་ཨ་ནི་ང་ཚོ་ལ་ཡ་ཅིག་ཁྱི་ལ་ཡ་སྨན་ཆེད་དུ་སོགས་པ་དང་ཡང་མིན་ན་ཁྱི་ལ་ཁ་ལག་ཆེད་དུ་སོགས་པ་དེ་འདི་འདྲས་བྱས་ནས་ཡང་མིན་ན་ས་ཆ་གསར་པ་ལ་ཚུར་སྤོས་བཞིན་པ་དེ་འདྲས་ཅིག་ལ་ཡ་ད་ང་ཚོ་ལ་ཅིག་འགྲོ་སོང་ཅིག་འགྲོ་དགོས་ར། དེ་འདྲས་ལ་ཡ་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཏོག་ཙམ་གང་ལྟར་ཅིག་ཞེ་པོ་ཞེ་པོ་ཆེན་པོ་དེ་འདྲས་མེད་ན་སོ་སོའི་ངོས་ནས་ཐིགས་པ་སའི་དགེ་རྩ་བསམ་བྱས་དེ་འདྲས་བྱས་ནས་དངོས་གནས་ཁོ་རང་ཅིག་ཞལ་འདེབས་གནང་མཁན་དེ་འདྲས་སྙིང་ཐག་པ་ནས་དངོས་གནས་ཕར་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་བ་ནང་བཞིན་ཅིག་ལ་ཡ་བསམ་ཤེས་དཔེ་ཡག་པོ་འདུག་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡོད། Tommy, Tommy. Tommy, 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 Tommy. Tommy. Tommy, hey. Tommy. Tommy, ཨ་ནི་ད་རིང་བརྙན་ཐུང་མཇུག་མ་བསྡུས་གོང་རང་ནི་ང་ནས་ཡིག་ཆ་ཁ་ཤས་ཞུ་ཡ་ཡོད། ད་ལྟ་DGR ཆ་བཞག་ན་ཁོ་རང་ཚོ་གི་ད་ཁྱི་བདག་མེད་དང་ནི་ཁྱི་ནད་པ་30ལྷག་ཅིག་ལ་ཁོ་རང་ཚོ་གི་ནི་གསོ་སྐྱོང་བྱེད་ཀྱི་ཡོད་རེད། དེའི་རྒྱབ་ལ་ནི་ཁོ་རང་ཚོ་ལ་སྦྱིན་བདག་གཙོ་བོ་དེ་ནི་གཅིག་རང་ཅིག་ཆགས་ཡོད་རེད། དེ་ཨ་ཅག་སྒྲོལ་མ་ལགས་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མི་གཅིག་གི་མཐུན་རྐྱེན་དང་རོགས་རམ་ལ་བརྟེན་པ་རེད་ཤག་ན་ཨ་ནི་མ་འོངས་པ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་དེ་འདྲ་ཆ་ལ་DGR འདི་ས་ཆ་གསར་པ་ལ་སྤོས་ས་རེད། ཨ་ནི་ས་ཆ་གསར་པ་གི་ཁང་བདག་གིས་ཁོ་རང་ཚོ་ལ་སྙིང་རྗེ་བྱས་ཨ་ནི་ས་ཆ་དེ་ལོ་གཅིག་རིང་ག་ལ་བསྡད་ཆོག་ཡ་གི་ཡིག་ཆ་བཟོས་ཡོད་རེད། ཨ་ནི་ད་ལོ་གཅིག་བསྡད་ཡིན་ནའི་གི་ཁོ་རང་ཚོ་གི་ས་ཆ་དེ་ལ་ཨ་ནི་བཟོ་བཅོས་རྒྱག་ལ་འགྲོ་སོང་ཕོན་ཆེན་པོ་འགྲོ་ཡོད་རེད། དེ་མ་ཟད་ཨ་ནི་རྒྱུན་དུ་འགྲོ་སོང་འགྲོ་ཡ་དེ་ཁོ་རང་ཚོ་གི་ལས་བྱེད་ཀྱི་གླ་ཆ་སྤྲད་ཡ་དང་ཨ་ནི་སྨན་གྱི་རིན་པ་འགྲོ་ཡ་དང་ཁང་གླ་སྤྲད་ཡ་སོགས་ལ་འགྲོ་སོང་ཕོན་ཆེན་པོ་འགྲོ་གི་ཡོད་རེད། དེ་མ་ཟད་ཨ་ནི་མ་འོངས་པ་ཡང་ཁོ་རང་ཚོ་གི་ལས་འགུལ་དང་ཨ་ནི་ལས་འཆར་མང་པོ་སྤེལ་རེད་ཤག་ཨ་ནི་དེ་འདྲ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཁོ་རང་ཚོ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ལ་རོགས་རམ་གང་ཐུབ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོས་ཀྱི་ནི་འབྲེལ་བ་བྱས་ཡིན་ན་ཁོ་རང་ཚོ་གི་ཞལ་པར་ཨང་གྲངས་དང་དེ་མ་ཟད་ཁོ་རང་ཚོ་གི་ངོ་དེབ་བྱས་ཨིན་སི་ཊ་གྷ་རམ་གྱི་ནི་ཁ་བྱང་འདི་རྣམ་པ་ཚོའི་མདུན་ལ་ཕུལ་གྱི་ཡིན། ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་ཞུ་རོགས་གནང་། ཨ་ནི་ད་རིང་གི་བརྙན་ཐུང་ད་རང་མཇུག་བསྡུས་པ་ཡིན། རྣམ་པ་ཚོ་སྐུ་གཟུགས་ལ། ཐུགས་ཅག་གནང་རོགས་གནང་། རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་།